ལགས་སོ། ཨ་ནི་ཚང་མ་ལ་ལྷག་དཀར་བཟང་། ད་རེས་ད་ད་ལྟ་དར་ཤིང་བླངས་ཡར་འགྲོ། ང་ཚོ་ཀུ་ལུ་ཡུ་ལུ་བུ་གཞིས་ཆགས་ཀྱི་དར་ཤིང་ཆེ་འདི་རྩ་རི་མུག་མདོག་བླངས་ཡར་འགྲོ། ཚང་མ་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ཡ་ད་དེ། ཨོ་ཡ་དར་ལྕོག་འདུག་སུ་སུ། དར་ལྕོག་ག་ནས་ལྟ་ཡ། འདི་ག་ལྟ་ཡ་མིན། ལགས་སོ། མི་མང་འདུག་སེ་འཛོམས་བྱས། མི་མང་ཁ་ཤས་ཤིག་ཨ་ནི་ད་འཁྲུངས་སྐར་པའི་སླེབས་རོགས་འདུག་བ། ཡོ་ཡང་ཚང་མ་ཡང་འཁྲུངས་སྐར་གྱི་ཡང་དྲི་དྲི་ཕྱིན་བད་ཐོར་ཁོས་བསྡད་ཡོད་གི་ད། ལགས་སོ། ད་ལྟ་ལྷ་གསོལ་བཏང་དེ་རྗེས་ལ་ནི་ད་ལྟ་དར་ཤིང་བླངས་ཡ་རོ། དར་ཤིང་ཅན་དར་ཆུང་མང་པོ་ཅིག་ཡོད་ར། དར་ཆུང་ལབ་པ་ད་ག་ལ་དར་ཆུང་བ་རེད་ནས་གཙང་པོ་རྒྱུད་ས་དེ་འདི་གས་ནི་ཡར་བླངས་ཡ་རེད་ཤག་ལགས་སོ། བདེ་བར་འགྲོ། འགག་པ་མེད་པ་སྐྱེ་མེད་པ། ཞི་བ་མེད་པ་མཐའ་མེད་པ། འོང་བ་མེད་པ་འགྲོ་མེད་པ། མཐའ་བྲལ་མཁྱེན་པའི་བདེ་ཆེན། སྤྱོད་པ་ཡེ་ཤེས་བཞི་ལྡན་པ། རྫོགས་པའི་སངས་རྒྱས་པ་རྣམས་ཀྱི། དམ་པ་དེ་ལ་ཕྱག་ད་ད་ལྟ་དར་ཤིང་ད་གིན་བླངས་ཚར་སོང་། ད་ད་ལྟ་ད་ལྷ་གསོལ་བཏང་གི་རོ། དེ་རྗེས་ལ་ནི་སོབ་སོབ་ཕྱིན་ཡ། ད་རེས་ཉི་མ་གི་ཨབ་ཌེཊ་དེ་སི་སྟིག་དེ་བྱུང་རོ། ཡ་ལགས་སོ། བོད་རྒྱལ་ལོ། ད་ཕོ་གསར་དེ་གི་ཚང་པོ་ད་ཅུ་ཏག་ཏག་ཤིང་པ་རེད་ཤག་རེད། ད་འཐེན་ནི་གོ་ར། ཚུར་ཚུར་བཞིན། ད་དེ་ཁྱེད་པོ་ཁར་ཆ་ཞིག་གི། ད་ཚུར་སོང་ཚུར་ནང་གི་རོ་གཙང་པོ་གི་ད་ཅོ། ཕོ་གསར་དེ་གི་གླང་ཤེས་གི་མ་རེད་ལ། ཆུ་ཆེ་འགྲོ་གི་ཞུ་ད་རེད། ཁྱི་དེ་གི་ཆུ་ན་རྩེད་མོ་རྩེ་བྱེད་མ་ཁྱི་ཉོ་ད་རེད། ཧོ་འགྲོ་ད། ཤི་སུ་པོ་དེ་ཞིག་ལྟར། Few moments later. ང་ཚོ་ཝོ་ལི་བོལ་ཊིམ་རེད་ལས་དེ་སོབ་སོབ་ཞིག་རེད། ཝོ་ལི་བོལ་ཊིམ་རེད་ལས་དེ། ད་རེས་ཝོ་ལི་བོལ་ཊིམ་ཟེར་ད་ད་ལོ་འཁྲུངས་སྐར་དུ་ཨ་ནི་ནོར་བུ་གླིང་ག་སའིཌ་དེ་བ་ནས་བྷ་སི་ཀེ་ཊི་ཊིམ་ལིག་གི་ཟེར་ར་ང་གོ་སོང་མཐོང་ད་མ་སོང་། དེ་འདྲ་མང་པོ་ཞིག་ད་སྔོན་ན་མཐོང་གི་རེད། དེ་རིང་གར་ཚེས་པ་ལ། འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་འོད་ཚོགས་ཀྱིས། རྡོ་རྗེ་ཁམས་གསུམ་སྟོན་པའི། ཕྱོགས་ཀུན་བྱམས་བརྩེས་ཀྱང་། རྣམ་ཀུན་དགའ་བ་བརྒྱ་ལྡན། བོད་འབངས་ཀུན་ལ་རེ། ལྷུན་རྫོགས་བདེ་ཆེན་དགའ་སྟོན་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་རྒྱུད། བདེ་སྐྱིད་རྫོགས་ལྡན་གསར་པའི་རྒྱལ། ཆོས་སྲིད་ཀྱི་དཔལ་ཡོན་དར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡང་དག་གི་སྐུ། ཞི་བདེའི་དཔལ་ལ་སྤྱོད། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་སྤྲོ་བའི་སེམས། ང་ཅག་མུན་པའི་ཡུལ་ལས་རྒྱལ་གྱུར་ཅིག། རྣམ་འབྱོར་སྙན་པ་འཇུག་པ་མ་ལུས། མཆོག་གསུམ་བདེན་པའི་ཕྲིན་ལས་སྤྱོད་གྱུར་ཅིག། ཨ་ནི་དང་པོ་ཨ་ནི་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། བོད་རིགས་སྤུན་ཟླ་རྣམ་པ་ལ་ཡ་དེ་ཞུ་ཡ་ཡིན། ད་དེ་རིང་ཨ་ནི་ང་རང་ཚོ་ཀུ་ལུ་གཡུ་ལོ་བཀོད་གཞིས་སྒར་གྱི་ལྷག་དཀར་གྱི་སྲུང་བརྩི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་དཀར་གྱི་སྲུང་བརྩི་དེ་དུས་ནམ་རྒྱུན་དུ་ནས་ང་རང་ཚོ་ལྷག་དཀར་སྲུང་བརྩི་ཞུས་བསྡད་ཡོད་རེད། དེ་རིང་དམིགས་སུ་བཀར་ནས་དེ་ལ་ཡ་དེ་རིང་ང་རང་ཚོ་གི་དེ་ལ་ཡ་ད་ཚད་དཔེ་མི་སྲིད་ཡག་པོ་འདུག་དེ་ལ་ཡ་སྟབས་བསྟུན་ནས་ཨ་ནི་ང་རང་ཚོ་གི་ད་ལྟ་དེ་རིང་ལྷག་དཀར་དེ་ལ་ཡ་དར་ཆེན་བསླང་ཡག་ཨ་ནི་རླུང་དར་བཏང་ཡག་ཨ་ནི་རྒྱལ་མཚན་རྩེ་མོ་ཨ་ནི་ཆ་ཚང་ཅིག་འདི་ག་རེ་ཡིན་ཟེར་ན། ཨ་ནི་ང་རང་ཚོ་གི་ཕྱི་ཟླ་ད་ལོའི་2024 ཕྱི་ཟླ་6་པའི་ཏ་རིག་20་ནས་བྱས་ནས་གཞུག་མ་ལོ་གི་ཕྱི་ཟླ་6་པའི་ཏ་རིག་20་བར་དུ་ལ་ཡ་ང་རང་ཚོ་གོང་ས་སྐུ་ཡི་གི་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་ཨ་ནི་ག་རེ་ཟ་སྐུ་མདུན་དགུང་ལོ་90་གི་ད་དེ་རིང་ནས་བྱས་ནས་ང་རང་ཚོ་དབུ་འཛུགས་གནང་གི་ཡོད་རེད། སྤྱི་བཏང་གི་ཨ་ནི་ང་རང་ཚོ་ད་ལྟ་གཟའ་འཁོར་གཉིས་གསུམ་སྔོན་ནས་ང་རང་ཚོ་གཞུང་འབྲེལ་བརྒྱུད་ནས་མར་གསལ་བསྒྲགས་ཕེབས་པ་རེད། ད་ལྟ་གོང་ས་མཆོག་ད་ལྟ་ང་རང་ཚོ་བྱང་ཨ་རི་ལ་ཡ་ཨ་ནི་ཞབས་པུས་དེ་ཕར་སྨན་བཅོས་ལ་ཡ་ཕེབས་དུས་ཙམ་པ་ལ་ཡ་ང་རང་ཚོ་གི་སྨོན་ལམ་ད་ལྟ་བར་དུ་མི་མང་གི་སྨོན་ལམ་བསགས་དང་བསགས་བཞིན་པ་རེད། རེད་བ། དེ་ཡིན་དུས་ཙམ་པ་དེ་རིང་ཨ་ནི་ད་དུས་རྒྱུན་དུ་ནས་འདི་ཨ་ནི་ཆུ་ཚོད་1་ཙམ་1་ཙམ་ང་རང་ཚོ་གི་སྨོན་ལམ་དེ་སྒྲུབ་དགོས་ཡོད་རེད། ཨ་ནི་མི་རེ་ངོ་རེ་གིས་སོ་སོ་གི་འདུག་སེ་བྱས་ནས་བསགས་དགོས་རེད། ཀེམ་ཁྱོན་ཡོངས་ཀྱི་ཨ་ནི་ཚུར་སོ་སོ་ཚུར་དེ་ལ་ཡ་སློབ་གྲྭའི་མདུན་ཐང་ལ་ཡ་ད་ལྷག་དཀར་གྱི་ཉིན་མོ་དེ་ལ་ཡ་ང་རང་ཚོ་འདུག་སེ་གསོག་སྒྲུབ་གནང་དགོས་རེད། དེ་རིང་དམིགས་སུ་བཀར་ནས་ང་རང་ཚོ་གི་སྐུ་མདུན་དེ་ལ་ཡ་དེ་རིང་ཨ་ནི་དངོས་གནས་དྲང་གནས་ཀྱི་ད་ཚད་དེ་ལ་ཡ་བརྟེན་ཨ་ནི་ད་དེ་རིང་འདུག་སེ་བྱས་ནས་སྐུ་མདུན་གྱི་དེ་རིང་ནས་ང་རང་ཚོ་གི་འདུག་སེ་བྱས་ནས་འགོ་བཙུགས་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ང་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་ཁམས་ལ་ཡ་རྒྱལ་མཚན་རྩེ་མོ་དང་རླུང་དར་བཏང་ཡ་ལ་ཡ་སོགས་པ་ད་དེ་རིང་ནས་ང་རང་ཚོ་ལོ་འཁོར་མ་ཅིག་འདུག་སེ་ཡ་རྒྱུན་མ་ཆད་པ་བྱས་ནས་ཨ་ནི་ཅིག་གི་འདུག་སེ་བྱས་ནས་དབུ་འཛུགས་གནང་ཡ་འདུག་སེ་བྱས་ནས་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་ཡ་ད་ང་རང་ཚོ་གི་གལ་ཆེ་ཤོས་དེ་འདི་ཞུ་འདོད་བྱུང་སོང་། ང་རང་ཚོ་དངོས་གནས་བྱས་ན་དེ་ཡུ་ཊུབ་ང་རང་ཚོ་ལ་ཡོད་རེད། རིན་ཆེན་ལགས་འདུག་སེ་ཡོད་རེད། དེ་ལས་ང་རང་ཚོ་ཅིག་ནམ་རྒྱུན་དུ་ནས་ང་རང་ཚོ་ཀུ་ལུ་གཡུ་ལོ་བཀོད་ལ་ནང་ལོགས་ལ་ཡ་ཚང་མ་མཉམ་ཞུགས་ཤ་སྟག་རེད། ཨ་ནི་དེ་བྱས་ནས་ང་རང་ཚོ་འདི་ནང་ལོགས་ལ་མ་ དྲ་རྒྱ་བརྒྱུད་ལ་མར་ཞེ་པོ་ཞེ་པོ་ཅིག་ང་རང་ཚོ་འདོན་ཡ་ཟེར་ཡོང་གི་མི་འདུག་ཡིན་ན་ཡང་ང་རང་ཚོ་གི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ད་ལྟ་སྨན་བླ་ས་ཡ་དེ་ཚོ་ཧུར་ཐག་འབད་ཐག་ཨ་ནི་ད་ལྟ་ཕྱི་ཟླ་6་པའི་ཏ་རིག་29་ལ་ཡ་ང་རང་ཚོ་སྨན་བླ་གསོག་སྒྲུབ་གནང་རྒྱུ་དེ་ཡ་འདུག་སེ་བྱས་ནས་ཕུལ་ཡ་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་རང་ཚོ་དྲ་རྒྱ་བརྒྱུད་ལ་ཡ་ཞེ་པོ་ཅིག་ད་ལྟ་གཞས་དངོས་གནས་བྱས་ན་ལྷག་དཀར་ལ་ཡ་ང་རང་ཚོ་གཞས་སྣ་དེ་ཚོ་ལྷག་དཀར་ལ་ཡ་སྒོར་གཞས་དེ་འདྲ་རྒྱབ་ཀྱི་ཡོད་རེད་དེ། གནས་སྐབས་རིམ་པ་ལ་ཡ་ང་རང་ཚོ་གི་ག་རེ་ཟེར་ན་གོང་ས་མཆོག་ཕ་གི་ལ་ཡ་ཞབས་པུས་དེ་འདུག་སེ་བྱས་ནས་སྨན་བཅོས་ལ་ཡ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྨན་བླ་གང་མང་མང་བསག་ཡ་དང་ཨ་ནི་ང་རང་ཚོ་གི་དངོས་གནས་དྲང་གནས་ཀྱི་རླུང་དར་བཏང་ཡ་ཨ་ནི་སྨོན་ལམ་གང་མང་མང་སྒྲུབ་ཡ་དེ་ཆེད་དུ་ལ་ཡ་ད་ལྟ་ང་རང་ཚོ་སྒོར་གཞས་རྒྱག་ཡ་དང་དེ་འདྲས་ཅིག་གནས་སྐབས་རིམ་པ་ལ་ཡ་འདུག་སེ་བྱས་ནས་བཞག་བཞག་ཡོད་ཟེར་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཡ་ད་དེའི་ནང་ལོགས་ལ་ཡ་ཡག་པོ་ཞེ་དྲག་ཏུ་བྱུང་མ་སོང་། གྲ་འགྲིག་པོ་རབ་ཅིག་བྱུང་མ་སོང་། དེ་རིང་དམིགས་སུ་བཀར་ནས་ང་རང་ཚོ་ལྷག་དཀར་དེ་ལ་ཡ་དངོས་གནས་དྲང་གནས་དར་ཚད་ཡག་པོ་འདུག་ཨ་ནི་གོ་སྟོན་མཉམ་དུ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཁམས་ཀྱི་དར་ལྕོག་དེ་འདུག་སེ་བྱས་ནས་མར་བཏང་ཡག་གི་དུས་ཚོད་ཅིག་བསྟུན་ནས་ཨ་ནི་འདུག་སེ་བྱས་ནས་མི་མང་ལ་ཡ་ད་གསོལ་ཇ་དང་འབྲས་སིལ་འདུག་སེ་བཏང་ནས་ཨ་ནི་ཅིག་གྲ་འགྲིག་པོ་རབ་ཅིག་ཨོ་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་འདི་དང་མཉམ་དུ་ལ་ཡ་ད་ང་རང་ཚོ་ཡུ་ཊུབ་རིན་ཆེན་ལ་ཡ་ཨ་ནི་སབ་སི་ཀ་རའིབ་དང་ཨ་ནི་དངོས་གནས་དྲང་གནས་ཚང་མས་ཀྱི་ལའིཀ་སྤྲད་རོགས་གནང་ཟེར་བྱས། ཐུགས་རྗེ་གནང་། ཡ་ལགས་སོ་རྒྱབ་མགོན་ལགས། ད་ད་ལྟ་སྡེ་སྲིད་ཨ་མ་གི་ཚེས་པ་ལ་དེ་འདྲའི་ཁ་རེ་དགོས་འདུག་སོང་། ཡ་ད་སྡེ་སྲིད་ཀྱི་ས་ར་སོབ་སོབ་ཕྱིན་ནས་འདི་ནས་མ་ཨ་ནི་ཚང་མ་ནང་ལོག་འདུག་རེད། ཡ་ཡ་འཁྲུངས་སྐར་ལ་མཇལ་ཆོག་ཅེས་ཨ་ལི་ག་ཅིག་མ་རེད། ལགས་སོ། ཡ་ལགས་སོ། ད་ད་ལྟ་ང་མཱ་སི་ཊོར་ནས་མ་གི་ཆུ་ར་གི་ཉབ་ཏྲེ་ཏིས་སྤྲད་རོ། ད་ག་རོ་ཚ་ཡོད་ས་ཕལ་ཆེར་ཕལ་ཆེར་རོ། ད་ནི་ཆུ་ཚོད་11་ཡོད་ཟེར་བ་ཡིན་ས་རེད། 11་དང་ཕྱེད་ཀ་ཟིན་མེད་འདུག་རོ། ཇིམ་སི་ཊོར་མ་ཡོང་བ། གནམ་གཤིས་ད་ལྟ་ཉི་མ་གཅིག་གཉིས་ནས་ཚད་པ་ཤུགས་ཆེ་འདུག་ཤག་ཚད་པ་ཤུགས་འདུག་ཨ་ཏོ་ཁྲོ་དེ་ཁོ་རང་ཀིམ་དུ་ཤིན་ད་དུས་སྟོན་ཞོར་ར། ལྟར་གི་རིགས་ཀྱི་དཔེ་ཆ་བཟང་པོ་འདུག་བྱུང་རུང་། དེ་གི་གཅིག་བྱེའུ་དུ་ལྟར་གི་རིགས་ཡ། མགོ་ཐོར་ཐོར་བྱེད་བྱུང་རུང་། དེ་ཉེན་ཁ་སོ་འདུག་ལྟར་གི་རིགས་ཡ། ད་དུས་སྤྲོ་བའི་ག་ལ། འདི་ནི་མ་གཙང་པོ་རྒྱུ་ཞིག་འགྲོ་ར། འདི་ནི་མ་རྒྱབ་ལོགས་འགྲོ། ཡ་ད་ག་ས་ཆུ་འགྲམ་ཡོད་ཀྱི་འདི་རེད། འདི་ཚང་སོ་བ་བདེ་པོ་འདུག་འདི་ནི་མ་འགོ་བཙུགས་སོ། ག་རོ་མ་བླུགས་ས་འདུག་ད། མ་སྟོན་སྟོན་རོགས་ཡིན། རོ་ས་འདུག་ད། འདི་ནི་མ་འགྲོ་སྟོན་རོགས། ཉི་མ་ཚ་པོ་ཞུ་འདུག་བས། འདོར་པོ། ཨ་ལས། གནམ་གཤིས་ཡོད་ད་ལྟ་ཉི་མ་གཅིག་གཉིས་ནས་མི་འདྲ་གནམ་གཤིས་ཚ་བ་ཚར་འགྲོ་ཟེར། ཁ་སང་དེ་སེའུ་རུ་ཆེ་ས། ད་ཆར་པ་མ་བབས་པ་དེ་ཡིན་ན་གང་ཞིག་གནམ་གཤིས་ཡང་ཚ་བ་ཚར་འགྲོ་ཟེར། འོ་ཡ་ད་ཡང་མ་འགྲོ་སྟོན་རོ། ཡ་ཡ། ཡ་ལ་སོ་འདི་ནི་འདུག་སྟེ་འོ་ཐོང་གི་རོ། འདུག་སེ་ད་རྗེས་མ་ཆུ་ལིག་རོ། ཧ་གོ་རེད། ད་ཆུ་རགས་དེ་སྒང་ལ་སླེབས་ཀྱི་འདུག་ག་འདྲ་སླེབས་ཀྱི་འདུག་དེ་ནས་མ་མར་མ་འགྲོ་རེད་ད། ཡ། རེ་བ་ལས་ཀ་བྱེད་དེ་བྱེད་བཞིན་པ་ཤ། གནམ་གཤིས་དེ་ཚད་པ་འདུག་ཡ། འདི་ཁ་སང་ཁོང་ཚོ་གི་འདུག་ཤིང་། ཡང་དོ། क्या हो गया? नमस्ते। जाने में कैसे बने? हाँ। हाँ, बता लो। ये दे, दे जाम बदरेशा। ཁོང་ཚོ། ཨོ་ཚེ་རིང་ཁྱོད་ཁ་བ་འགྲོ་ཁ་སང་། སྐྱེ་དམན་ནི་བ་ཆ་སེ། ཨ་ནི་ཨ་མ་ག་འདྲ་ད། ཨ་མ་དྲག་སོང་། དྲག་སེ། ཨ་ལེ། ད་འདིའི་བར་དུ་ལས་ཀ་སྟོ། ད་སང་ཉིན་བར་དུ་ཚར་གི་རེད་ཟེར་ར། དེ་ག་རང་རེད་འདུག་ར། ཨ་ནི་འདི་རྗེས་དེ་འདྲ་ང་ཚོ་ཧྥི་ལིང་བྱེད་ཡས་བྱོས་ཨ། དེ་འདྲ་ཁ་ས་ཆུ་ར་དགུན་ཁ་རྒྱག་རྒྱུ་དེ་གི་ཡོད། དེ་འདྲ་ཁང་པ་ཁྱི་ཁྱོད་ཟུར་དུ་རྒྱག་ཟེར་ར། འོ་འདི་སློབ་གྲྭ་ནང་ལོགས་ནས་མི་འདྲ་ད་ར་གཏོར་བྱས། གཙང་པོ་རྒྱུག་སྟོ། འོ་འདི་རེམ་འདུག་བཟོས། ཊག་ཊར་རེམ་ཕྱེད་ཀ་སྤྲད་ས་རེད་ས། བྱེ་མ་དེ་ཚང་མ་ཁ་ས་པར་ཀིང་སྟོ། འོ་འདི་བྱེ་མ་དེ་གི་ཚུར་འོ་རེད་ད། འདམ་བག་རེད་ཁ་བྱེ་མ། འོ་འདི་གི་འོ་རེད་ཞེ་ར། ཨ་ནི་ཕྱེད་ཀ་སྤྲད་ས་རེད་ས། འོ་ཟེར་ར། ད་འདི་ཉི་མ་གཅིག་གཉིས་ལས་ཀ་རེད་ཟེར། སང་ཉིན་བར་ཚར་འགྲོ་ས་རེད། ད་ཕ་གི་ལས་ཀ་འགོ་བཙུགས་ཡ་རེད་ཞེ་ར། ད་ནི་ང་ཚོ་འདི་བ་དེ་འདྲ་ཞིག་ཏུ་དེ་འདྲ་ཆུ་འགྲམ་དེ་འགྲམ་ཡོད་གི་དེ་གི་ཧྥི་ལིང་བྱས་མ་ཐུབ་པ་དེ་གི་དེ་ག་རང་བཤད་ཡ་རེད་ཞེ་ར། དེ་ཁང་པ་ཚོ་ཞེ་བ་དེ་གི་ཧྥི་ལིང་བྱས་འདུག་ཡ་ཡ། ནི་ངས་ཨབ་ཌེ་ཊི་སྤྲད་རེ་བྱུང་ར། ད་རེས་ཀྱི་བརྙན་ཐུང་དེ་ག་རང་ཡིན། མང་པོ་བཟོས་མེད་ར། ཡ་མང་པོ་བྱས་ད་རིང་པོ་བྱས་ད་ཡག་པོ་མི་འདུག་ལགས་སོ། ཨ་ནི་བོད་རྒྱལ་ལོ། རྗེས་ཀྱི་བརྙན་ཐུང་ན་མགྱོགས་པོ་བྱེད་ཤོག་ལེ་མ་རེད། ཡ་ཡ།